བྱང་ཀོ་རི་ཡས་དྲག་ཏུ་རྒོལ་བ་འདྲའི་གནས་སྟངས་དེ་ཨ་རིའི་ཛ་དྲག་གི་འཆར་གཞིའི་ནང་ལ་ལྷོ་ཀོ་རི་ཡ་ལ་ཐེ་ཇུས་ཆེ་ཙམ་གནང་པའི་ལོ་རྒྱུས་རང་བཞིན་གྱི་གྲོས་མཐུན་ཞིག་ཨ་རི་དང་ལྷོ་ཀོ་རི་ཡའི་གཟའ་ལྷག་པར་བཞག་གནང་སོང་། དེ་ལྟར་གྱིས་བྱང་ཀོ་རི་ཡས་རྡུལ་ཕྲན་མཚོན་ཆའི་ལས་གྲྭ་དང་རྫིག་རྫིག་མང་ལ་བཏང་དུས་ལྷོ་ཀོ་རི་ཡས་སོ་སོའི་རྡུལ་ཕྲན་མཚོན་ཆ་བཟོ་རྒྱུ་སོགས་ཀྱི་ལས་དོན་ལ་མ་ཞུགས་པའི་ཁས་ལེན་གྱི་སྐྱིན་པར་གནང་པ་ཞིག་གཟའ་འཁོར་འདིར་ཨ་རིའི་སྲིད་འཛིན་བྷའི་ཌེན་ལ་མཇལ་འཕྲད་ལ་ལྷོ་ཀོ་རི་ཡའི་སྲིད་འཛིན་ཡུན་སུག་ཡོལ་གྱིས་ཨ་རི་ལ་འཚམས་འདྲི་གཟབ་རྒྱས་གནང་བཞིན་པའི་སྐབས་འདིར་གཟའ་ལྷག་པར་གསལ་བསྒྲགས་གནང་སོང་། བྱང་ཀོ་རི་ཡའི་བཙན་རྒོལ་རིགས་ལས་ལྷོ་ཀོ་རི་ཡ་ཨ་རིས་སྲུང་སྐྱོབ་གནང་རྒྱུ་ཨ་རིའི་སྲིད་འཛིན་བྷའི་ཌེན་གྱིས་བསྐྱར་དུ་ནན་པོ་གསུངས་པར། Look, a nuclear attack by North Korea against the United States or its allies. གཟིགས་དང་། བྱང་ཀོ་རི་ཡས་ཨ་རི་ཡང་ན་ཨ་རིའི་མཐུན་ཕྱོགས་ཕྱོགས་གཏོགས་མཐུན་གྲོགས་སོགས་པ་ལ་རྡུལ་ཕྲན་མཚོན་ཆས་དྲག་ཏུ་རྒོལ་ཡ་ནི་ལ་ཐག་ཡ་ཡོད་མ་རེད། དེ་འདྲའི་བྱེད་མཁན་གྱི་སྲིད་གཞུང་སུ་ཡིན་ནའི་སྲིད་གཞུང་དེ་མཇུག་སྒྲིལ་ཡ་ཆགས་རེད། ལས་དོན་སྤེལ་གནང་པ་འདི་ཚོ་ནི་བྱང་ཀོ་རི་ཡས་དྲག་རྒོལ་གྱི་ཉེན་ཁ་ཚབས་ཆེ་ལ་བཏང་པའི་བྱེད་སྟངས་གཞོམ་ཐབས་དང་གཉའ་བཅག་ཡག་གི་ཟློག་ཐབས་ཆེ་ལ་བཏང་ཡག་གི་ལས་དོན་རེད། གོ་བསྡུར་དང་སློབ་སྟོན་ཆ་ཚང་གི་གྲོས་མཐུན་ཞིག་རེད་སོགས་གསུངས་གནང་སོང་། ལྷོ་ཀོ་རི་ཡའི་སྲིད་འཛིན་ཡུན་སུག་ཡོལ་གྱིས་གྲོས་མཐུན་དེ་ལ་དགའ་བསུ་གནང་ནས་གསུངས་པ་ཞིག་ལ། བྱང་ཀོ་རི་ཡས་རྡུལ་ཕྲན་མཚོན་ཆས་དྲག་ཏུ་རྒོལ་ཁ་བྱས་ན་ཨ་རིའི་རྡུལ་ཕྲན་མཚོན་ཆ་ཐེ་བའི་ཕྱོགས་མཐུན་གྱི་དཔུང་ཤུགས་ཆ་ཚང་བེད་སྤྱོད་བཏང་ནས་ཡ་ལན་ཐག་ཆོད་པོའམ་སོ་མ་བསྡུ་ཡ་མྱུར་དུ་སློག་རྒྱུ་ང་ཚོས་ཁས་ལེན་དམ་བཅའ་བྱས་པ་ཡིན་ཞེས་གསུངས་གནང་སོང་། སྲིད་འཛིན་རྣམ་གཉིས་ཀྱིས་ཀོ་རི་ཡའི་ཕྱེད་གླིང་གི་བདེ་འཇགས་མ་ཚད་གཞན་དག་གི་བདེ་འཇགས་བཀའ་བསྡུར་གནང་ཡོད་པར་སྲིད་འཛིན་བྷའི་ཌེན་གྱིས་གསུངས་པར། In the Taiwan Straits. ང་ཚོས་ཐའེ་ཝན་དང་རྒྱ་ནག་སྐམ་སའི་བར་ལ་ཞི་བདེ་དང་བརྟན་ཚུགས་སྤེལ་རྒྱུའི་མཉམ་ལས་བྱ་རྒྱུ་དང་། ལྷོ་རྒྱ་ནག་མཚོ་དང་དེ་བཞིན་གཞན་དུ་མཚོ་འགྲུལ་གྱི་རང་དབང་མུ་མཐུད་ཏན་ཏན་བཟོ་རྒྱུ་སོགས་པ་ང་ཚོས་བཀའ་བསྡུར་ཞུས་པ་ཡིན། ཨུ་རུ་སུས་ཡུཀ་རེན་གྱི་ས་ཆ་དང་རང་དབང་མང་གཙོ་ལ་གདུག་རྩུབ་ཅན་གྱི་དྲག་རྒོལ་བྱས་པ་དེའི་ཐད་ཡུཀ་རེན་གྱི་མི་མང་ལ་རྒྱབ་སྐྱོར་བྱེད་རྒྱུའི་ང་ཚོའི་ཐུན་མོང་གི་འགན་ལེན་ང་ཚོས་མཉམ་དུ་བསྐྱར་ནན་བྱས་པ་ཡིན་སོགས་གསུངས་གནང་སོང་། ཨ་རི་དང་ལྷོ་ཀོ་རི་ཡ་ནི་ཀོ་རི་ཡའི་དམག་འཐབ་ཀྱི་རྗེས་ནས་ཕྱོགས་མཐུན་གནང་སྟེ་ད་ལོ་མི་ལོ་70་འགྲོ་བཞིན་པ་དགའ་སྟོན་གནང་གི་འདུག་འོན་ཀྱང་ཉམས་ཞིབ་ལས་ཁང་Council for Foreign Relation་གྱི་ཨ་རི་དང་ཀོ་རི་ཡའི་སྲིད་བྱུས་ལ་ཉམས་ཞིབ་ཀྱི་འགན་འཛིན་Scott Snyder་ལྟ་བུས་གོང་ཞུས་ཀྱི་གྲོས་མཐུན་དེར་ལྷོ་ཀོ་རི་ཡའི་ཆོད་སེམས་སོགས་ལ་དོགས་འདྲི་བཏང་བ་ཞིག་ལ། It really bolsters གྲོས་མཐུན་དེ་ལྟར་གྱིས་ལྷོ་ཀོ་རི་ཡས་སོ་སོའི་རྡུལ་ཕྲན་མཚོན་ཆ་བཟོ་རྒྱུ་སོགས་ལ་ཞུགས་ཉེན་མེད་པ་ཞིག་དང་། ལྷོ་ཀོ་རི་ཡ་དང་ཨ་རིས་བྱང་ཀོ་རི་ཡ་ལ་གདོང་ལེན་མཉམ་དུ་བྱ་མཁན་ཡིན་པ་ཆེ་རུ་གཏང་གི་འདུག་སྟེ། དེང་སང་ལྷོ་ཀོ་རི་ཡའི་ས་ཐོག་ཏུ་མི་མང་གི་བསམ་ཚུལ་དང་རྒྱལ་ཁབ་ཏུ་གླེང་སློང་ག་རེ་བྱུང་བཞིན་པ་དང་ནང་འགལ་རྟོགས་སུ་འདུག་ལྷོ་ཀོ་རི་ཡའི་ས་ཐོག་ཏུ་སྐད་ཆའི་ནང་ལ་ཨ་རི་ལ་ཡིད་ཆེས་བློས་འགེལ་བྱེད་འོས་དང་མེད་ཀྱི་ཐད་ལ་བློ་གཡེང་ཞིག་དང་། ལྷོ་ཀོ་རི་ཡས་སོ་སོ་སྲུང་སྐྱོབ་ཐུབ་པ། སོ་སོ་ལ་གོ་མཚོན་ལག་ཆ་འདང་ངེས་མེད་པ་སོགས་ལ་བློ་གཡེང་གི་ངང་ལ། རྡུལ་ཕྲན་མཚོན་ཆ་ཡོད་མཁན་གྱི་བྱང་ཀོ་རི་ཡ་ལས་སོ་སོ་སྲུང་སྐྱོབ་ཐུབ་པ་ལྷོ་ཀོ་རི་ཡས་སོ་སོ་བཟོས་དགོས་པ་ལ་མི་མང་གི་རྒྱབ་སྐྱོར་ཆེར་གྱི་རེད། ཡིན་ནའི་བར་སྣང་ཐད་ཐེ་བའི་མཉམ་ལས་ཆེ་ལ་འགྲོ་སྲིད་ཡ་གོང་འཕེལ་རེད་སོགས་གསུངས་གནང་བཞག་གཟའ་མིག་དམར་གྱི་ཉིན་སྲིད་འཛིན་ཡུན་གྱིས་ཨ་རིའི་སྲིད་འཛིན་གཞོན་པ་ཀ་མ་ལ་ཧེ་རིས་ལྷན་དུ་ལྷོ་ཀོ་རི་ཡ་དང་ཨ་རིའི་བར་སྣང་གི་ལས་དོན་དང་བདེ་འཇགས་དམ་ཟབ་དང་ཆེ་ལ་གཏང་རྒྱུར་ཝ་ཤིང་ཊོན་དུ་གཟིགས་སྐོར་ཁག་ཅིག་དང་བཀའ་བསྡུར་གནང་ཡོད་པ་དང་། གཟའ་ཕུར་བུར་ལྷོ་ཀོ་རི་ཡའི་སྲིད་འཛིན་ཡུན་སུག་ཡོལ་གྱིས་ཨ་རིའི་གྲོས་ཚོགས་གོང་འོག་ཚང་འཛོམས་ལ་གསུང་བཤད་གནང་སོང་། At every step, America has stood together with Korea.